ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2026་ཟླ་བ་4་པའི་ཚེས་24། གཟའ་པ་སངས་ཉིན། འཛམ་གླིང་ཤེས་རྟོགས། Tibet Global Insights གི་ཉིན་རེའི་གསར་འགྱུར་ལ་སླར་ཡང་གསན་གཟིགས་གནང་བར་དགའ་བསུ་ཞུ། གསར་འགྱུར་ལས་ཁུངས་ཁག་གིས་གནས་ཚུལ་སྤེལ་བ། དེ་རིང་གི་ལེ་ཚན་ནང་། དཀྱིལ་ཤར་ས་ཁུལ་དུ་ཨ་རིའི་སྲིད་འཛིན་ཊྲམ་གྱིས་དམག་མཚམས་འཇོག་རྒྱུའི་གསལ་བསྒྲགས་བྱས་ཡོད་ཀྱང་། ས་ཐོག་ཏུ་མཐོང་ཚད་གསོད་རྒྱུ་ཡང་ན། Shoot to Kill གི་བཀའ་རྒྱ་བཏང་སྟེ། ཛ་དྲག་གནས་སྟངས་མུ་མཐུད་འགྲོ་བཞིན་ཡོད་པའི་སྐོར་དང་། དེ་བཞིན་འཛམ་གླིང་གི་འཕྲུལ་རིག་ཚོང་ལས་ཆེ་ཁག་མེ་ཊ་ཡང་ན་ངོ་དེབ་ཀྱི་ཚོང་ལས་དང་སེམས་བཟང་གི་ཚོང་ལས་ལ་AI ལ་བརྟེན་ནས་ལས་བྱེད་ཕྱིར་འབུད་དང་ངོ་རྒོལ་གྱི་ཟིང་ཆ་གང་འདྲ་བྱས་ནས་ལངས་བཞིན་ཡོད་པའི་གནས་ཚུལ་ཁག་ཅིག་བཤད་རྒྱུ་ཡིན། ངས་ཉིན་རེའི་འཛམ་གླིང་གི་གནས་ཚུལ་གལ་ཆེ་ཁག་ཕྱོགས་བསྡུས་ཀྱིས་ཁྱེད་རྣམ་པའི་སྙན་ལམ་དུ་འབུལ་བཞིན་ཡོད། དེ་རིང་གི་གནས་ཚུལ་གཙོ་བོ་ནི་དམག་འཁྲུག་གི་རྙོག་ཟིང་དང་AI འཕྲུལ་རིག་གིས་འཛམ་གླིང་གི་དཔལ་འབྱོར་ལ་འགྱུར་བ་གཏོང་བཞིན་པའི་སྐོར་དེ་ཡིན། ཐོག་མ་དེར་དཀྱིལ་ཤར་ས་ཁུལ་གྱི་ཛ་དྲག་གནས་སྟངས་དང་། དེ་ཡིས་འཛམ་གླིང་གི་དཔལ་འབྱོར་ལ་ཤུགས་རྐྱེན་ཇི་ལྟར་ཐེབས་ཀྱི་ཡོད་མེད་སྐོར་ལ་བཤད་རྒྱུ་ཡིན། དམག་མཚམས་འཇོག་གི་དུས་ཡུན་ཕར་འགྱངས། ཨ་རིའི་སྲིད་འཛིན་ཌོ་ནལ་ཊྲམ་གྱིས་གསལ་བསྒྲགས་བྱས་པར་ལྟར་ན། ཨི་ཟི་རལ་དང་ལེ་པ་ནན་བར་གྱི་དམག་འཁྲུག་མཚམས་འཇོག་གི་དུས་ཡུན་དེ་བདུན་ཕྲག་གསུམ་རིང་ཕར་འགྱངས་བྱེད་རྒྱུར་ཐག་གཅོད་བྱས་ཡོད་འདུག་ཡིན་ན་ཡང་ས་ཐོག་ཏུ་དངོས་སུ་གཏོར་རྒོལ་དེ་དག་མཚམས་མ་ཆད་པར་འགྲོ་བཞིན་ཡོད་པ་རེད་འདུག་ཨི་ཟི་རལ་དང་ལེ་པ་ནན་གྱི་གནས་སྟངས། ཨི་ཟི་རལ་གྱིས་ལེ་པ་ནན་ནང་ཡོད་པའི་ཧེ་ཟ་བྷོ་ལ་དྲག་སྤྱོད་པར་མུ་མཐུད་དམག་འབེན་བཙུགས་ཏེ་གཏོར་རྒོལ་བྱེད་ཀྱི་ཡོད་འདུག་ཚོགས་པ་དེ་ལ་ཨི་རན་གྱི་དཔལ་འབྱོར་དང་མཚོན་ཆའི་རྒྱབ་སྐྱོར་ཤུགས་ཆེན་བྱེད་ཀྱི་ཡོད་པ་རེད། དེ་དང་འབྲེལ་ཡོད་ཨ་རི་དང་ཨི་རན་བར་གྱི་གནས་སྟངས་བཤད་ན། ད་ལྟའི་ཆར་ཛ་དྲག་ཤོས་ནི་ཧོར་མུར་མཚོ་ཁུལ་གྱི་གནས་སྟངས་དེ་རེད་འདུག་དེ་ནི་འཛམ་གླིང་གི་ཚོང་ལམ་གལ་ཆེན་ཞིག་ཡིན་པ་དང་། ད་ལྟའི་ཆར་གནས་བབ་བཤད་ན། ཨི་རན་གྱིས་མཚོ་སྒོ་བཀག་སྡོམ་བྱས་ནས་གྲུ་གཟིངས་འགའ་ཤས་འཛིན་བཟུང་བྱེད་ཀྱི་ཡོད་པ་དང་། ཨ་རིས་ཨི་རན་གྱི་གྲུ་ཁ་བཀག་སྡོམ་བྱས་ཏེ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊྲམ་གྱིས་མཚོ་དམག་ལ་བཀའ་རྒྱ་བཏང་བར། ཨི་རན་གྱིས་གྲུ་གཟིངས་གང་ཡང་མཐོང་བར་མེ་མདའ་བརྒྱབ་སྟེ་གསོད་རྒྱུ། Shoot to Kill ཅེས་བཀའ་རྒྱ་གཏོང་ཡོད་འདུག་དེ་དག་གིས་དཔལ་འབྱོར་ལ་ཤུགས་རྐྱེན་ཐེབས་སྟངས་བཤད་ན། རྙོག་ཟིང་དེའི་རྐྱེན་གྱིས་འཛམ་གླིང་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་ནི། འཛམ་གླིང་གི་སྣུམ་རིན་གོང་20%་ཙམ་འཕར་ཡོད་པ་དང་། མ་རྩ་ཁྲོམ་ར་ལ་ཕོག་ཐུག་ཕྱིན་ཡོད་པ། ལྷག་པར་དུ་ཨེ་ཤི་ཡའི་ཁྲོམ་ར་གཙོ་བོ་གྱུར་བའི་འཛམ་གླིང་གི་མ་གཤེར་རིན་གོང་མར་ཆག་ཡོད་པ། ཚོང་ལམ་ལ་དཀའ་ངལ་འཕྲད་པར་བཤད་ན། མཚོ་ཁ་དེས་བཀག་པའི་འཛམ་གླིང་གི་ནུས་ཤུགས་ཡང་ན་ཨེ་ནར་ཇིའི་མཁོ་འདོན་དང་ཚོང་འབྲེལ་ལ་བར་ཆད་ཆེན་པོ་བཟོས་ཡོད། མདོར་ན། ད་ལྟའི་དཀའ་ངལ་འདི་དམག་དོན་ཁོ་ན་མ་ཡིན་པར། རྒྱལ་ཁབ་ཕན་ཚུན་གྱི་དཔལ་འབྱོར་དང་ནུས་ཤུགས་ཡང་ན་ཨེ་ནར་ཇི་གི་ཚོང་ལམ་དེ་བེད་སྤྱོད་བྱས་ནས་དམག་གི་ལག་ཆར་བཟོ་བཞིན་ཡོད་པ་རེད། ཨི་རན་གྱིས་ཨ་རིའི་བཀག་སྡོམ་མ་གློད་བར་དུ་མཚམས་འཇོག་བྱེད་ཀྱི་མིན་ཟེར། ཡིན་ན་ཡང་སྲིད་འཛིན་ཊྲམ་གྱིས་ཡ་ལན་མ་བྱས་པར་གནས་ཡོད་འདུག་ཡང་གནས་ཚུལ་གཞན་ཞིག་ལ། ཉེ་ཆར་ཨ་རིའི་ཕོ་བྲང་དཀར་པོའི་ནང་བརྗེད་ཐོ་ཡིག་ཆ་ཡང་ན་མེ་མོ་ཞིག་ཕྱིར་ཐོན་པ། དེའི་ནང་རྒྱ་ནག་གི་འཕྲུལ་རིག་བཟོ་ལས་ཁང་ཚོས་ཨ་རིའི་Artificial Intelligence ཡང་ན་AI མིས་བཟོས་རིག་ནུས་ཀྱི་ལག་རྩལ་རྐུན་མ་བརྒྱབ་ཀྱི་ཡོད་པའི་སྐྱོན་འཛུགས་བྱས་ཡོད་པ་རེད་འདུག་དེའི་སྐོར་གནད་དོན་གཙོ་བོ་ནི། ཨ་རིའི་ཚན་རིག་དང་འཕྲུལ་རིག་གི་སྲིད་ཇུས་ཀྱི་འགན་འཛིན་Michael Kratsios གིས་བཤད་ན། རྒྱ་ནག་གི་བཟོ་ལས་ཁོ་ཚོས་Designaling ཟེར་བའི་ཐབས་ལམ་ཞིག་བེད་སྤྱོད་གཏོང་སྟེ། དེ་ཡིས་ཨ་རིའི་AI བཟོ་ལས་ཁང་དཔེར་ན་OpenAI དང་Anthropic གི་ལག་རྩལ་རྣམས་དྲ་ཐོག་ནས་འབོར་ཆེན་བཤུས་ནས་ཁོ་ཚོས་རང་ཉིད་ཀྱི་AI བཟོ་སྐྲུན་བྱེད་པར་བེད་སྤྱོད་གཏོང་གི་ཡོད་པ་རེད་ཅེས་གསུངས་འདུག་ཨ་རིའི་བཟོ་ལས་ཁང་Anthropic གིས་ཤོད་པར་ལྟར་ན། རྒྱ་ནག་གི་AI བཟོ་ལས་ཁང་གསུམ་ཡོད་པ་དེ་DeepSeek། Moonshot དང་MiniMax བཅས་ཀྱིས་ཨ་རིའི་ལག་རྩལ་དཔེ་བཤུ་གི་ཡོད་པའི་དཔང་རྟགས་རྙེད་ཡོད་ཟེར། ལྷག་པར་དུ་DeepSeek ཟེར་བ་དེས་དངུལ་ཉུང་ཉུང་ལས་མ་གཏོང་བར་AI ཡག་པོ་བཟོ་ཐུབ་པ་དེས། ཨ་རིའི་ལག་རྩལ་བཤུས་པའི་རྐྱེན་གྱིས་རེད་ཅེས་དོགས་པ་བྱེད་ཀྱི་ཡོད་པ་རེད་འདུག་ཡང་ཚོང་ལས་ཀྱི་གནས་ཚུལ་གཞན་ཞིག་ཐོན་པར། གནད་དོན་གཙོ་བོ་ནི་མེ་ཊ་ཡང་ན་Facebook ངོ་དེབ་ཀྱི་ཚོང་ལས་ཀྱིས་AI འཕྲུལ་རིག་གསར་བཟོ་བྱེད་པར་ཨ་སྒོར་ཐེར་འབུམ་མང་པོ་གཏོང་གི་ཡོད་པ་དང་། དུས་མཉམ་དུ་ལས་བྱེད་སྟོང་ཕྲག་མང་པོར་ལས་ཀ་ནས་ཕྱིར་འབུད་བྱེད་ཀྱི་ཡོད་པ་རེད་འདུག་དེ་ནི་ཁོང་ཚོས་ལས་བྱེད་སྟོང་ཕྲག་8་ཙམ་ལས་ཀ་ནས་ཕྱིར་འབུད་བྱེད་རྒྱུ་ཡིན་པས། དེ་ནི་ལས་བྱེད་ཚང་མའི་10%་ཙམ་ཆགས་ཀྱི་ཡོད་པ་རེད་འདུག་དེ་མ་ཟད། སྟོང་པ་ཡོད་པའི་ལས་བྱེད་ཀྱི་ལས་གནས་སྟོང་ཕྲག་མང་པོ་གསར་དུ་བསྐང་རྒྱུ་མིན་པའི་ཐག་གཅོད་བྱས་ཡོད་འདུག་ཕྱོགས་གཞན་གཅིག་ནས་བལྟས་ན། AI ལ་འགྲོ་སོང་ཆེན་པོ་གཏོང་བཞིན་ཡོད་འདུག་ངོ་དེབ་ཚོང་ལས་ཀྱིས་ AI གསར་བཟོ་བྱེད་པར་ཆེད་ཨ་སྒོར་ཐེར་འབུམ་135་ཡང་ན་ཨ་རིའི་ཌོ་ལར་བི་ལིན་135་གཏོང་རྩིས་ཡོད་རེད་འདུག་འགྲོ་སོང་དེ་ནི་ངོ་དེབ་ཀྱིས་AI ལ་འགྲོ་སོང་འདས་པའི་ལོ་གསུམ་ནང་བཏང་བའི་གཅིག་མཚུངས་ཆགས་ཀྱི་ཡོད་པ་རེད་འདུག་ངོ་དེབ་ཚོང་ལས་ཀྱི་འགན་འཛིན་མརཀ་ཛ་ཀར་བརག་གིས་སྤྱོད་སྟངས་བྱས་པ་ཡིན་ན། 2026་ལོ་ནི་AI ཡིས་ང་ཚོའི་ལས་ཀ་བྱེད་སྟངས་ལ་འགྱུར་བ་ཆེན་པོ་གཏོང་གི་རེད་ཅེས་བཤད་པ་དང་། ཁོང་གིས་AI ལ་བརྟེན་ནས་སྔོན་མ་མི་མང་པོས་བྱེད་དགོས་པའི་ལས་ཀ་རྣམས་ད་ཆ་མི་གཅིག་གིས་སྒྲུབ་ཐུབ་ཀྱི་ཡོད་པས་ལས་བྱེད་མང་པོ་མི་དགོས་པའི་ལྟ་བུ་ཞིག་ཏུ་ཆགས་ཡོད་ཅེས་བཤད་འདུག་འཕྲུལ་རིག་ཚོང་ལས་གཞན་ལ་བལྟས་ན། དེ་མཚུངས་ཀྱི་གནས་སྟངས་འགྱུར་བ་འགྲོ་བཞིན་ཡོད་པ་རེད་འདུག་ཨེ་མ་ཛོན་གྱིས་མི་སྟོང་ཕྲག་30་ལྷག་ཕྱིར་འབུད་གཏོང་བ་དང་། ཨོ་ར་ཀལ་ཞེས་པའི་ཚོང་ལས་ཀྱིས་མི་སྟོང་ཕྲག་10་ལྷག་གཞན་ཡང་བྷ་ལོག་ཞེས་པའི་ཚོང་ལས་ཀྱི་ལས་བྱེད་ཕྱེད་ཀ་ཡང་ན་སྟོང་ཕྲག་4་ལྷག་ཕྱིར་འབུད་གཏོང་འདུག་ཡང་མའི་ཁྲོ་སོཕ་གྱིས་ལས་བྱེད་རྙིང་པ་ཚོར་རང་ཉིད་ཀྱི་ལས་ཀ་བཞག་ན་དངུལ་སྤྲོད་རྒྱུ། ཡང་ན་Voluntary Buyouts གྱི་གྲོས་འཆར་བཏོན་འདུག་མདོར་བསྡུས་ན། ད་ལྟའི་འཛམ་གླིང་གི་འཕྲུལ་རིག་གི་ཚོང་ལས་ཆེ་ཁག་གིས་AI ལ་ཤུགས་རྒྱག་སྟེ་ལས་བྱེད་མང་པོ་ཉུང་རུ་གཏོང་གི་ཡོད་པ་རེད། ཡང་ཚོང་ལས་ཀྱི་གནས་ཚུལ་གཞན་ཞིག་ལྷོ་ཀོ་རི་ཡ་ནས་ཐོན་པར། སེམ་སང་ཚོང་ལས་ཀྱི་ལས་བྱེད་ཚོས་ངོ་རྒོལ་བྱེད་ཀྱི་ཡོད་པ་རེད། སེམ་སང་ཚོང་ལས་ཀྱི་ལས་བྱེད་མི་གྲངས་སྟོང་ཕྲག་40་ཙམ་ཁ་སང་གཟའ་ཕུར་བུའི་ཉིན་འདུ་འཛོམས་བྱས་ཏེ། སེམ་སང་ཚོང་ལས་ཀྱིས་AI འཕྲུལ་རིག་ལ་བརྟེན་ནས་ཁེ་བཟང་ཆེན་པོ་ཐོབ་ཀྱི་ཡོད་པས། ལས་བྱེད་ཚོ་ལ་ཡང་ཁེ་བཟང་གི་ཆ་ཤས་ནས་དངུལ་མང་བར་ཐོབ་རྒྱུའི་རེ་འདུན་འདོན་བཞིན་ཡོད་འདུག་ལས་བྱེད་ཚོའི་རེ་བ་གཙོ་བོ་ནི། ལས་བྱེད་ཚོགས་པ་ཡང་ན་ཡུ་ནན་གྱི་རེ་བ་གཙོ་བོ་གཤམ་གསལ་ཁག་གླ་ཕོགས་ཐོག་དངུལ་ཐོབ་པའི་བྱ་དགའ་རག་རྒྱུའི་ཚད་བཀག་ཡང་ན་བོ་ནས་ཀེབ་མེད་པར་བཟོ་རྒྱུ། དེའི་ཕྱིར་སེམ་སང་ནང་བྱ་དགའི་དངུལ་ནི་ལོ་རེར་ཕོགས་ཀྱི་བརྒྱ་ཆ་50་ལས་བརྒལ་མི་ཆོག་པའི་ཚད་བཀག་བྱས་ཡོད་འདུག་ནི་ཁ་གཏད་ཚོང་ལས་དང་འདྲ་མཚུངས་དགོས་པའི་རེ་འདུན་བཏོན་ཡོད། དཔེར་ན་སེམ་སང་གི་ལས་བྱེད་ཅིག་ཀོ་རི་ཡའི་དངུལ་ཝོན་ས་ཡ་38་ཐོབ་ཀྱི་ཡོད་ན། ཁོ་ཚོས་ཁ་གཏད་ཚོང་ལས་SK Hynix ཟེར་བ་དེ་ཡི་ལས་བྱེད་ཚོར་དེ་ལ་ལྡབ་གསུམ་གྱིས་མང་བར་ཐོབ་ཀྱི་ཡོད་འདུག་གང་ཡིན་ཟེར་ན་SK Hynix གིས་ལས་བྱེད་ཀྱི་བྱ་དགའི་དངུལ་གྱི་ཚད་བཀག་དེ་སྔོན་མ་ནས་མེད་པར་བཟོས་ཟིན་པ་ཡིན་འདུག་གལ་ཏེ་སེམ་སང་ལས་བྱེད་ཚོས་གྲོས་མོལ་བྱས་ཏེ་དཀའ་རྙོག་འདི་མ་སེལ་ན། སྤྱི་ཟླ་5་པའི་ཚེས་21་ནས་བཟུང་ཉིན་གྲངས་18་ཡི་རིང་ལས་མཚམས་འཇོག་རྒྱུའི་རྩིས་ཡོད་པ་རེད་འདུག་གལ་ཏེ་སེམ་སང་ཚོང་ལས་ཀྱི་ལས་བྱེད་ཚོས་ལས་མཚམས་བཞག་ན། དེའི་མཇུག་འབྲས་ནི་སེམ་སང་ཚོང་ལས་ལ་ཉིན་རེར་ཀོ་རི་ཡ་དངུལ་ཝོན་ཐེར་འབུམ་གཅིག་ཡང་ན་ཨ་རིའི་ཌོ་ལར་ས་ཡ་700་ལྷག་གི་གྱོང་གུད་ཕོག་གི་ཡོད་པའི་ཚོད་དཔག་བྱེད་བཞིན་འདུག་སེམ་སང་ནི་འཛམ་གླིང་གི་AI ཅིབ་བཟོ་མཁན་ཆེ་ཤོས་ཤིག་ཡིན་པས། དེ་ཡིས་འཛམ་གླིང་ཡོངས་ཀྱི་AI བཟོ་ལས་ལ་དཀའ་ངལ་འཕྲད་སྲིད་པ་ཞིག་ཡིན། ད་ཆ་སེམ་སང་གིས་བྱ་དགའི་དངུལ་གྱི་ཚད་གཞི་བོ་ནས་ཀེབ་མེད་པར་བཟོ་རྒྱུའི་ཁས་ལེན་བྱས་མེད། ཡིན་ན་ཡང་ཁོ་ཚོས་ལས་བྱེད་ཚོ་ལ་ཕོགས་མང་བར་སྤྲད་རྒྱུ་དང་གྲོས་མོལ་མགྱོགས་པོ་འགོ་བཙུགས་རྒྱུ་ཡིན་ཅེས་བཤད་ཀྱི་ཡོད་པ་རེད། དེའི་སྒང་ལ་ཡང་ད་ལྟའི་དཀྱིལ་ཤར་རྒྱལ་ཁབ་ཀྱི་དམག་འཁྲུག་གི་རྐྱེན་པས་ལྕགས་རིགས་དང་ནུས་པའི་རིན་གོང་འཕར་བ་སོགས་ཀྱིས་ཅིབ་བཟོ་རྒྱུ་ལ་དཀའ་ངལ་ཡོད་པའི་ཐོག་ད་ཆ་ལས་བྱེད་ཀྱི་དཀའ་ངལ་དེས་སེམ་སང་ལ་དཀའ་ངལ་ཐེབས་པ་ཞིག་ཆགས་ཡོད་འདུག་དེ་རིང་གི་གསར་འགྱུར་ཕྱོགས་བསྡུས་དེ་ཙམ་ཡིན། གནས་ཚུལ་ཡོང་ཁུངས་རྣམས་མཁྱེན་འདོད་ཡོད་ན། འོག་གི་དྲ་ཚིགས་རྣམས་ལ་གཟིགས་རོགས་གནང་། བརྙན་ཐུང་དེར་དགའ་རྟགས་སྣོན་པ་དང་། མཆན་བཀོད་པ། བརྒྱུད་སྐུར་བྱས་པ་བཅས་གནང་བར་རེ་འདུན་བྱེད་རྒྱུ་དང་། ལྷན་རྒྱས་སྐུ་གཟུགས་གསལ་ཐང་དང་བདེ་ལེགས་ཡོང་བའི་སྨོན་འདུན་ཞུ། ཡོང་རྒྱུ་བསྡད་པའི་གཟའ་ཟླ་བའི་ཉིན་ཡང་གསན་གཟིགས་ཡོང་བར་ཞུ། གལ་ཏེ་ཁྱེད་ཀྱིས་དེར་མནན་ནས་སབ་སི་ཀ་རེབ་གནང་ཐུབ་ན་རོགས་པ་ལྷོད་མེད་ཡོང་གི་འདུག་པས་བཀའ་དྲིན་ཆེ་ཅེས་ཞུ་རྒྱུ་ཡིན།